ཡུང་ནན་རང་བདེ་པོ་ཡིན་པས། ང་བདེ་པོ་ཡིན། མིག་ནག་བདེ་པོ་རེད་པས། བདེ་པོ་རེད། ཨ་མ་ལགས་ཁྱེད་རང་བདེ་པོ་ཡིན་པས། ང་བདེ་པོ་ཡིན། རང་ཞེ་དྲག་དྲན་གྱི། ཨོ། འོ་རེད། ཁ་སང་ང་ཐབ་ཚང་ནང་ལ་ཁ་ལག་བཟོ་དུས་ཁོ་ཚོ་བརྙན་འཕྲིན་ནང་ནས་རང་བསྟན་གྱི་ཟེར། མར་ཐོན་བྱས་ལྟ་དུས་བསྟན་ཚར་ཤག་ཡུང་ནན། ཨ་མས་རང་ལ་རེ་བ་ཞིག་བཏོན་ཡག་ཡོད། རང་ལ་དུས་ཚོད་བྱུང་ན། པར་ཞིག་བརྒྱབ་བྱས་ཨ་མར་བསྐུར་ཤོག་དང་། རང་གཅིག་པོ་ཡིན་ནའི་འགྲིག་པ། ཡག་ཤོས་བྱུང་ན་མིག་ནག་དང་མཉམ་པོ་རྒྱོབ་ཤོག་ཨ། ཁྱེད་རང་གཉིས་དྲན་དུས་ལྟ་ལྟ་བྱེད་ཡག་ཡིན། འགྲིག་རེད་པས། ཨ་མའི་རེ་བ་འདི། རང་རྙོག་དྲ་གང་བཟོས་མི་འདུག་ཨ། དངོས་གནས་བྲེལ་བ་འདུག་ན་ངས་བཤད་མེད་པ་ཆ་ཞོག་མ་རེད། རྙོག་དྲ་ཡོད་མ་རེད། པར་ཅིག་མ་རེད་པས། ཉི་མ་གཅིག་ང་དང་མི་ནག་གིས་པར་བརྒྱབ་རྗེས་ཁྱེད་རང་ལ་བསྐུར་ཡོང་གི་ཡིན། ཨ་མ་ལགས། དོན་དག་གཞན་དག་གང་ཡང་མེད་ན། ཁ་པར་བཞག་གི་ཡིན་ད། ཡོང་ང་ཡོང་ང་། ཨོ་ཡ། བྱས་ན་ཁ་པར་བཞག་གི་ཡིན་ད། ཡུང་ནན། ཨ་ལས་མ་བཞག་ཨ། ད་དུང་དོན་དག་བཤད་ཡ་ཡོད། ཨོ། མིག་ནག་ཁྱེད་གཉིས་ཆང་ས་ག་དུས་རྒྱབ་མཁན་ཡིན་པ། ཨ་མ་སྔོན་ནས་ལན་སྐྱོན་ལ། ང་གྲ་སྒྲིག་བྱེད་དགོས་ཡོད། ཨ་མ་ལགས། ད་ལྟ་རྒྱབ་འགྲོ་མེད། མི་ནག་ལ་བྲེལ་བ་ཞེ་དྲག་འདུག་ལ་ང་ལ་བྲེལ་བ་འདུག་དེ་མ་ཚད་ཁྱེད་རང་གིས་གྲ་སྒྲིག་གནང་མ་རེད། གྲ་སྒྲིག་གནང་ཡ་ག་རེ་ཡོད་པ། སྐབས་དེ་དུས་ཆང་སའི་པ་སེ་ལེན་བྱས་ཁ་ལག་ཟས་ན་ད་ག་རེད་པ། དེ་འདྲས་ག་པར་ཡོང་གི་རེད། བུ་ཆང་ས་རྒྱབ་དུས་ཨ་མ་ངས་གྲ་སྒྲིག་མ་བྱས་པ་ཡིན་ན། གྲོང་པ་ཁྱིམ་མཚེས་ཀྱིས་འདྲ་མི་འདྲ་བཤད་ཀྱི་རེད་པ། ད་ག་རེད་པ། མ་གཞི་ནས་བྲེལ་བ་འདུག་ཟེར་དེ་རྒྱུ་མཚན་མ་རེད། བྲེལ་བ་ག་ཚོད་ཡོད་ནའི་ཆང་ས་རྒྱབ། སྤུ་གུ་སྐྱེ་དགོས་རེད་པ། མ་རེད་པས། ཁྱེད་རང་གཉིས་གྲོས་བསྡུར་ཡག་པོ་ཞིག་བྱེད་ཨ། འོ་རེད། ཡུང་ཆང་གིས། ད་ལོའི་ལྔ་གཅིག་དུས་ཆེན་ལ་ངལ་གསོ་རྒྱུན་རིང་པོ་ཡོད་རེད་ཟེར་གི། ཁྱེད་རང་གཉིས་ཚུར་ཅིག་ལོག་ཡོང་ཐུབ་རེད་པས། ང་རང་ཚོ་མི་ཚང་གཉིས་གྲོས་བསྡུར་ཡག་པོ་ཞིག་བྱེད་དུ་ཡོང་འདུག་གས་ཨ། ཡོང་ང་། ང་དང་མི་ནག་གྲོས་བསྡུར་བྱེད་ཀྱི་ཡིན། གཏན་འཁེལ་སོང་ན་ཁྱེད་རང་ལ་ཞུས་ཆོག་ཨ་མ་ལགས། བྱས་ན་ད་ག་ཡིན་ད། ཨ་ཁུ་ཀྲའོ་ལགས་དང་ཞའོ་མིང་ལ་འཚམས་འདྲི་ཞུ་ཨ། ཨོ་ཡ། བྱས་ན་བཞག་གི་ཡིན་ད། སྡོད་ཨ། རང་ཤོད་ད། ག་འདྲ་བྱེད་དགོས་རེད། ག་རེ་ག་འདྲ་བྱེད་དགོས་རེད། པར་བྱེད་འགྲོ་བ། ང་གཉིས་ལམ་སང་རྒྱག་པར་འགྲོ། ཞབས་ཞུ་བ་རྩིས་རྒྱོབ་ད། བྱས་ན་ལྔ་གཅིག་དུས་ཆེན་གྱི་ངལ་གསོ། ང་རང་གཉིས་ལོག་མཁན་ཡིན་པས། ལོག་འགྲོ་དགོས་བྱུང་། དེ་ཐེངས་གཅིག་ག་ཆོག་རེད། ཡིན་ནའི། ཡིན་ནའི་མ་ལབ་ད། ཡུང་ནན། རང་གིས་དོགས་པ་བྱས་པ་རྒྱུ་མཚན་མི་འདུག་ཡིན་ནའི། ཡང་ཡིན་ཟེར་གི། རང་ཨ་མ་ལགས་ཀྱིས། རྐང་བཙུགས་ནས་པཱ་ལགས་ཞལ་ལག་ནང་དུག་བླུགས་པ་རང་ཡིད་ཆེས་ཀྱི་འདུག་གས། འདི་འདྲའི་ཁུངས་ལུང་མེད་པ་རང་རེད། ཡིན་ནའི། གལ་སྲིད་ཁ་སང་ངའི་སྐད་ཆ་དེ་ཚོས་རང་ལ་བསམ་བློ་འདི་འདྲ་འཁོར་བ་ཡིན་ན། ངས་དགོངས་དག་ཟེར་ལབ་ཆོག་བཤད་མེད་པ་ཆ་ཞོག་རང་ཉོན་ཨ། སྐབས་དེ་དུས་ངས་བསམ་བློ་ཁྱོན་ནས་མ་བཏང་བར་དབྱེ་ཞིབ་དང་ད་ག་ཚོད་དཔག་བྱས་ཐག་བཅད་པ་རེད། ཡིན་ནའི་དབྱེ་ཞིབ་དང་ཐག་བཅད་པ་དེ་ཚོ་ངས་དཔང་རྟགས་མེད་པ་དང་བསམ་བློ་ཞིབ་ཕྲ་མ་བཏང་པའི་ཐོག་ནས་བཤད་པ་རེད། གལ་སྲིད་དེ་ཚོས་རང་ལ་གོ་འཛོལ་བྱུང་ཡིན་ན། དེ་རིང་ངས་ནན་ཏན་བྱས་རང་ལ་དགོངས་དག་ཞུས་ཆོག་དེ་འདྲ་མ་རེད་མི་ནག་ད་ལྟ་ངའི་བསམ་པ། རང་གིས་དབྱེ་ཞིབ་བྱས་པ་དེ་རྒྱུ་མཚན་འདུག་བསམ་གི། འདི་ངའི་སྐད་ཆའི་ཤུགས་རྐྱེན་ཐེབས་རེད། གལ་སྲིད་ངས་སྐད་ཆ་དེ་ཚོ་བཤད་མེད་ན། རང་གིས་འདིའི་ཐོག་བསམ་བཏང་གི་རེད་པས། ཡིན་ནའི། བསམ་འདི་འདྲས། ཁྱོན་ནས་མ་གཏོང་ད། ཡུང་ནན། ངའི་སྐད་ཆ་དེ་ཚོས་རང་ལ་ཤུགས་རྐྱེན་ཐེབས་པ་ཁས་ལེན་ད་གས་འགྲིག་པ། ཡིན་ནའི་ངས་རང་ལ་བཤད་ཡ་དེ། མི་གཞན་དག་སྐད་ཆའི་ཤུགས་རྐྱེན་ཐེབས་དེ་ཉེན་ཁ་ཆེ་བོ་ཞེ་དྲག་རེད་ལ། ཡིད་ཆེས་ཡ་ཡོད་མ་རེད། སྔོན་མ་རང་གིས་ངའི་སྐད་ཆ་ཉན་ཙང་རང་ཨ་མ་ལགས་ཀྱིས་པཱ་ལགས་གནོད་བསམ་པ་རེད་བསམ་པ་རེད། བྱས་ཙང་རང་པཱ་ལགས་གྲོངས་ཡ་དེ་དང་གནས་ཚུལ་མང་པོ་ཞིག་འབྲེལ་བ་ཡོད་རེད་བསམ་པ་རེད། ཕྱོགས་གཞན་ཞིག་ནས། གལ་སྲིད་དང་ཐོག་ནས་ཨ་མ་ལགས་ཀྱིས་དེ་འདྲ་གནང་གི་མ་རེད་བསམ་ཡིད་ཆེས་ཡོད་ན། ཡང་དོན་དག་དེ་ཚང་མ་ཡང་བསྐྱར་བསམ་བཏང་དགོས་ཕྱིར་ད། དཔེ་ཆ་བཞག་ན། དཔེ་ཆ་བཞག་ན་རང་གིས་བཤད་པའི་ནད་རྟགས་དེ་ཚོ། ན་ཚ་མང་པོ་ཅིག་ལ་ཡོད་མདོག་ཁ་པོ་རེད། རང་གིས་བཤད་པ་ནང་བཞིན་དངངས་སྐྲག་ལངས། མགོ་ན། སྐྱུག་མེར་ལངས། དེ་མ་ཚད། དབུགས་ཧག་ཐེབས་པ། རང་པཱ་ལགས་ལ་གཡག་ཤ་སྐྱུར་རྩྭའི་དུག་ཕོག་རེད། ཚིག་ཐག་བཅད་ནས་བཤད་ཡ་ག་རེ་ཡིན་པ། ཡིན་ནའི། ཨ་ལས་ང་བཤད་བཅུག་ད། པཱ་ལགས་གཡག་ཤ་སྐྱུར་རྩྭའི་དུག་ཕོག་པ་ཆ་བཞག་ནས་ཨ་ཅག་ལགས་ཀྱིས་རྐང་བཙུགས་ནས་བྱས་ཡོད་མ་རེད། ཨ་ཅག་ལགས་ཨེམ་ཆི་ནི་མ་རེད། ཁོང་ལ་གསོ་རིག་ཐོག་ཤེས་ཀྱི་མེད་ཙང་། ཚལ་བསྙལ་ཡག་གི་ཚྭ་དང་ང་ཚོ་དུས་རྒྱུན་ཟ་ཡག་ཚྭ་ལ་ཁྱད་པར་ག་རེ་ཡོད་མེད་མཁྱེན་གྱི་ཡོད་མ་རེད། ལས་འབྲས་མ་བྱིན་སྐད་ཡིན་ནོར་གྱི་ཡོད་རེད། ཨ་ཅག་ལགས་ཀྱིས་ནོར་མ་སྲིད་པ་ག་རེ་ཡིན་ན། མདོར་བསྡུས་བྱས་བཤད་པ་ཡིན་ན། རང་གི་དོན་དག་དེ་གཉིས་འབྲེལ་བ་བྱས་བསྡད་ཡོད་མ་རེད། དེ་འདྲས་བྱས་ན་རང་རག་རྡོ་ནང་འཛུལ་བྱས་དོན་ཐུག་མ་རེད་ད། དེ་འདྲས་བྱས་པ་ཡིན་ན་སོ་སོས་སོ་སོ་མ་སྐྱིད་པ་བཟོས་ནས། སྡུག་བསྔལ་ནང་ནས་དོན་ཐུག་མ་རེད། ཤེས་སོང་ངས། རང་ཁ་དངོས་གནས་ལག་ཁྱེར་མི་འདུག་ཁྲིམས་རྩོད་པ་ཡིན་མིན་ཆོག་བྱ། ག་རེ་བཤད་བཤད་འདུག་ཨ། ང་ལྟོས་ང་བཏང་མི་དགོས། ངས་བཤད་པ་ཉོན་ད། དོན་དག་ག་རེ་ཡིན་ནའི་སྔོན་ལ་ཆ་བཞག་འདི་ནས་དཔང་རྟགས་འཚོལ་གྱི་བསྡད་པ་ཡིན་ན། ནོར་འཁྲུལ་ཤོར་ཡ་ཉེན་ཁ་ཡོད་རེད། མཇུག་སྡོམ་ག་འདྲས་ཤིག་ཡིན་ནའི་དཔང་རྟགས་གང་མང་རག་ཚར་བའི་རྗེས་ལ་མ་གཏོགས། མ་རག་གོང་ལ་བཤད་ཀྱི་ཡོད་མ་རེད། ངས་སྐད་ཆ་དེ་ཚོ་བཤད་མེད་པ་ཆ་ཞོག་རང་ཨ་མ་ལགས་ཐུགས་སེམས་བཟང་པོ་དེ་འདྲས་རེད། རང་ལས་ཡག་པོ་ཞེ་དྲག་གནང་གི་འདུག་ཁོང་མི་གསོད་ལག་དམར་ཡིན་སྲིད་མ་རེད། མ་རེད། སྐད་ཆ་འདི་ངས་གོ་མྱོང་ཡོད་པའི་བཟོ་འདྲ་འདུག་སུས་བཤད་པ་རེད། ངས། སྐད་ཆ་འདི་ངས་རང་ལ་བཤད་པ་ཡིན་པ། འོང་རེད། ཨ་ཁུ་ལགས་དགོངས་ཚུལ་ད་ག་རེད་ཤག་རང་གི་གཞི་འཛིན་ས་ག་དུས་བཞག་པ་རེད། ཙི། སུ་མེད། ལའོ། ག་རེ་ལྟ་གི་ཡོད། དགའ་མདོག་ཁ་པོ་ཞིག་འདུག་ག་ངའི་བུས་པར་བསྐུར་ཤག་ཨ་ལས། ངས་ཅི་བལྟས། རྒྱལ་པོ་འདི་དགའ་རོགས་རེད། འོ་ཙི། འདི་ཇུས་ཀྲང་ལི་ལགས་བུ་མོ་མ་རེད་པས། རེད། མིང་ནག་རེད། རྗེས་མ་ངའི་བུའི་མནའ་མ་རེད་ད། ཨ་ལས། སུ་མེད། མི་ཚང་ཕྱུག་པོའི་བུ་མོ་ཞིག་རག་འདུག་ག་ཨ་ཙི། འདི་འདྲ་གསུང་གི་ཨ་ཡོད། ང་ཚོའི་ཡོང་ན་ཞིང་ཆེན་སྨན་ཁང་ཆེན་པོ་ཞིག་ནང་ལས་ཀ་བྱེད་ཀྱི་ཡོད་རེད། དགའ་པོ་བྱེད་མཁན་ཞེ་དྲག་ཡོད་རེད་ད། ཁོ་རང་གཉིས་ཆུང་དུས་ནས་མཉམ་པོ་འཚར་ལོངས་བྱུང་ཙང་། མི་ཚོས་བཤད་ཡག་གི་ཆུང་འདྲིས་བྱམས་པོ་ས་དེ་རེད་ཤག་ཨོ། བྱས་ན་ག་དུས་རྟེན་འབྲེལ་བྱེད་མཁན་ཡིན་པ། ང་ཡིན་གཅིག་ལན་གཅིག་ལ། ཐུགས་བློ་བདེ་པོ་གནང་ཞིག་ཏན་ཏན་ཇ་ལན་ཕུལ་ཆོག་འོ་རེད། ང་ཁྱེད་རང་ལ་དོན་དག་ཅིག་ཕྱག་རོགས་གནང་དང་ཞུ་ཡག་ཡོད། དོན་དག་ག་རེ་རེད། ཁྱེད་རང་གིས་ཡོང་ན་ཁོ་གཉིས་ལ་ཕོ་སྐྱེས་གསར་པ་གཉིས་བཙེམ་རོགས་གནང་། ཡིན་གཅིག་ཁྱེད་རང་གིས་བཙེམ་རོགས་ཞུ་གི་ཡིན། ཡིན་གཅིག་ངས་བཙེམ་ཟེར་ཡག་ག་རེ་ཡིན་ན། ང་ཚོའི་གྲོང་ཚོ་ནས་མི་རབས་བཞི་ཡོད་མཁན་ཁྱེད་རང་གཅིག་པོ་རེད་པ། ཁྱེད་རང་གིས་བཙེམ་རོགས་གནང་ཞུས་རྗེས་ཁོ་གཉིས་ལ་ཁྱེད་རང་ནང་བཞིན་བྱེད་རོགས་བྱས་ན་བསམ་གི། རང་ཡིན་ན་འདི་འདྲའི་བཤད་མཁས་པ་ལ། ཡོང་ང་། དོན་དག་འདི་ངས་ཁས་ལེན་ཆོག་རང་ཅ་ལག་གྲ་སྒྲིག་སོང་ན་ཚུར་སྐྱེལ་ག་ཤོག་ད། ཡོང་ང་། ཐུགས་རྗེ་གནང་། བྱས་ན་ང་འགྲོ་གི་ཡིན་ད། དཀའ་མོ་དེ་འདྲས་བྱེད་ཡ་ག་རེ་བྱས་སོང་། ནང་པ་པ་ངས་རང་གཅིག་མིག་བསྟན་གོ། སྡོད་ད། ཨ་ཙི། ག་དུས་སྒུག་ཡོང་བ་རེད། ད་ལྟ་འབྱོར་འགྲོ་ཡིན། སྡོད་ད། འཚམ་པོ་ག་འདྲས་མི་འདུག་དངོས་གནས་འཚམ་པོ་ཞིག་འདུག་ཝེ། ག་རེ། རང་སོ་མ་ལགས་ཁོང་ཚོ་ཆེད་མངགས་སྲིང་བལ་བཟོ་མཁན་མ་རེད་པས། རང་གིས་ཡི་གེ་ཞིག་བསྐུར་བྱས་སྲིང་བལ་གསར་པ་ཏོག་ཙམ་བསྐུར་ཤོག་ལབ་ད། ག་རེ་བྱེད་ག་ནང་ཉལ་ཆས་མང་པོ་འདུག་ད་དུང་གསར་པ་དགོས་ཡ་འདུག་གས། དགོས། གཉིས་དགོས། གཅིག་དགུན་ཁ་གོན་ཡ་དང་། གཅིག་སྟོན་ཁ་དང་དཔྱིད་ཀ་གོན་ཡ་ཡིན། ནང་ལོགས་དང་ཕྱི་ལོགས་ཚང་མ་གསར་པ་བཟོ་གི་ཡིན། ཉལ་ཆས་བཟོ་མཁན་ངའི་ཨ་ཅག་སུན་ལགས་བཙལ་ཚར། ཁོང་ལག་རྩལ་ང་རང་ཚོ་དེ་སྐད་གྲགས་ཡོད་རེད་ད། གྲ་རྒྱས་པོ་དེ་འདྲ་བྱེད་ཡ་ག་རེ་ཡོད་རེད། ཨ་ཙི། ཡོང་ན་ཁོ་གཉིས་ལ་གྲ་སྒྲིག་བྱས་པ་ཡིན། ཆང་ས་རྒྱབ་དུས་ཏན་ཏན་དགོས་རེད། རང་སེམས་ནང་འུ་ཡོང་ན་མ་གཏོགས་མི་འདུག་ཡོང་ཆང་ད་ལྟ་དགའ་རོགས་ཡོད་མ་རེད། ཞའོ་མེན་མནའ་མ་འགྲོ་དགོས་རེད། རང་གིས་སེམས་ཁྲལ་དེ་འདྲ་བྱས་པ་མཐོང་མྱོང་མེད། ཨ་ཙི། ད་ག་འདྲ་བྱེད་དགོས་རེད། ངས་ད་བུ་དང་བུ་ལ་ཞེ་དྲག་ཆད་ཡོད་བསམ་གི། རང་གིས་ཡག་པོ་དེ་འདྲ་བྱས་ནས་ད་དུང་འདང་མི་འདུག་བསམ་གི་འདུག་གས། ག་རེ། ད་དུང་སྙིང་མ་འདོན་བྱས་སྤྲད་མཁན་ཡིན་པས། ནང་པ་པ། རང་དེ་འདྲ་བཤད་ན་ང་དགའ་མི་འདུག་ཨ། ག་རེ། ཕུ་རུའུ་ཝུ་བྱས་རུའུ་ཀྲའོ་མེད་ཙང་རང་གིས་ཕྱི་མའི་བརྩི་གི་ཡོད་པས། ངས་རང་བཤད། གང་ལྟར་རུའུ་ཝུ་དང་རུའུ་ཀྲའོ་ག་རེ་ཡིན་ནའི་ངའི་བུ་རེད། བུ་ཆང་ས་རྒྱབ་དུས་དངུལ་བཏོན་མ་ཐུབ་ནས་ཕོ་སྐྱེས་གསར་པ་གཉིས་བཟོས་པ་སྐད་ཡོད་གར་ཏོ། ལྟོས་དང་ལྟོས་དང་། ངས་ཁྱེད་བཤད་མེད་དེ་ད་དུང་རང་རླུང་ལངས་སོང་ཨ། དེ་འདྲ་བྱེད། ཡི་གེ་བྲིས་དགོས་མ་རེད། གང་མགྱོགས་ངས་སོ་མ་ཁ་པར་བརྒྱབ་བྱས་སྲིང་བལ་དེ་གའི་གྲ་སྒྲིག་བྱེད་ཟེར་ལབ། དེ་ནས་མ་བྱུང་ན་ང་རང་ཧ་ནན་ལ་ཕྱིན་བྱས་ལེན་ག་ཕྱིན་ཡོང་འདུག་གས། དེ་འདྲ་བྱས་ན་འདྲ་པོ་རེད། ཨེམ་ཆི་ཝུ་ལགས། ཚགས་པར། ཐུགས་རྗེ་གནང་། ཁྱེད་གནང་མ་རེད། ཝེ། དེ་རིང་ཚགས་པར་བལྟས་པས། ལྟ་གི་ཡོད། རང་གིས་བྱས་ན་ག་འདྲ་བྱུང་འདུག་ཨ་སི་ཏུ། ཆེད་ལས་སྐད་ཆ་ཏོག་ཙམ་མང་དྲགས་ཤག་དེ་ལས་གོ་བདེ་ཙམ་བྱུང་ན་ཡག་པོ་ཡོང་པ། མདོར་བསྡུས་བཤད་ན་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། དངོས་གནས་གོ་བདེ་པོ་ཞེ་དྲག་མི་འདུག་ཡིན་ནའི་ཚགས་པར་ཐོག་ལ་བཀོད་ཙང་མི་ཚང་མས་དོགས་ཟོན་བྱེད་ཀྱི་རེད། དེ་ཚན་རིག་གི་ལྟ་ཀློག་བྱེད་ཡ་ཅིག་ལ་བརྩི་ཆོག་གི་རེད། ཕན་ཐོགས་ཏན་ཏན་ཡོད་རེད། ཕྱོགས་ཡོངས་ནས་བལྟས་པ་ཡིན་ན་བྲིས་རྩལ་ཡག་པོ་འདུག་ལ་བརྗོད་པའི་བདེ་པོ་འདུག་འདི་ངའི་སློབ་གྲོགས་མི་ནག་གིས་སྔོན་མ་རྒྱ་ཡིག་ཟུར་ཁྲིད་ཡག་པོ་བྱས་ཙང་རེད་ད། ཨོ་ཡ། ང་གཉིས་ལས་ཀ་བྱེད་ཀྱི་ཡིན། དགོང་དག་ང་རང་གཉིས་མཉམ་དུ་ཁ་ལག་ཟ་ག་འགྲོ། ཡོང་ང་། རང་རྟེན་འབྲེལ་བྱེད་ཀྱི་ཡིན་ད། རྟེན་འབྲེལ་ཞིག་ད་ཡོད་ཞུ། ཐད་ཀར་སློབ་སྟོན་བྱས་ནས་བྲིས་པ། ཨོ་ཡ། སྡོད་ཨ། དེ་གྲངས་ཚིག་དེ་བྲིས་རེད་པས། ཡོན་ཏན་ཨོ་སི་འདུག་ཨ། ག་རེ་གསུངས་པ་རེད། དེ་རིང་ཡིག་ཆ། ཡ་ཆི། རྒན་སུང་ལགས། ཟི། ཁྱེད་རང་རེད་འདུག་ག་གཉེན་ཚན་ཨ་མ་ལགས། ལགས། མིག་ནག་ཡི་གེ་སླེབས་བྱུང་ངས། སླེབས་མ་བྱུང་། དེ་ཤག་གཞོན་ནུ་དེ་ཚོ་ཁ་པར་རྒྱབ་ཡ་མ་གཏོགས་ཡི་གེ་ཁྱོན་ནས་བྲིས་ཀྱི་མི་འདུག་ཡུན་ནན་ལ་ཡི་གེ་སླེབས་བྱུང་ངས། སླེབས་བྱུང་། ད་དུང་མིག་ནག་ཁོ་གཉིས་ཀྱི་པར་རེད་འདུག་བྱས་ན་སྤྲོ་པོ་བྱུང་ཡོད་ཀྱི་རེད། དགའ་པོ་འདུག་ངའི་པར་འདི་སྔས་མགོའི་མདུན་གྱི་པར་སྒྲོམ་ནང་བླུགས་རྗེས་དགོང་དག་ཉལ་ཁ་ལ་མོ་གཅིག་དེ་ཞོགས་ཀས་ཡར་ལངས་གཅིག་ལྟ་གི་ཡོད། རྒན་སུང་ལགས། སྔ་རྗེས་དུས་ཆེན་ལ་ངལ་གསོ་བཞག་རྗེས། ཁོ་གཉིས་ཚུར་ལོག་ཡོང་བ་ཡིན་ན། ང་རང་ཚོ་གྲོས་བསྡུར་ཡག་པོ་ཞིག་གནང་རྗེས་གཉེན་སྒྲིག་དོན་དག་དེ་སྔ་ས་ཐག་བཅད་གནང་དང་། འདི་ཁོ་རང་གཉིས་ཐག་བཅད་བཅུག་རྒྱུ་རེད། ཨ་ཙི། ངས་ཉིན་ཤས་སུ་ཉལ་ཞིག་ད་འཚལ་ཚར། ཡུན་ནན་ལ་ཨ་མ་ལགས་ཁྱེད་རང་ཚོར་ཞུས་དུས་དངོས་གནས་བསོད་བདེ་རེད་ཤག་ཡང་ཡང་ཚགས་པར་གཟིགས་བཞུགས་རྗེས་སྦྱོང་བརྡར་གནང་ག་ཕེབས། ཡུན་ནན་གྱི་རྩོམ་ཡིག་ཚགས་པར་སྒང་བཀོད་ཤག་དངོས་གནས་རེད་ཤག་ཟས་རིགས་ཀྱི་ཉེས་ཅན་སྔོན་འགོག་གཡག་ཞའོ་སྐྱུར་རྩི། རྩོམ་པ་པོ་ཝུ་ཡུང་ནན། བུ་མེད་ན་སུ་རེད། རྩོམ་རིང་པོ་ཞིག་བྲིས་འདུག་ཨ། ཞའོ་མེ། ཨེམ་ཆི་ཁྲང་ལགས་ག་རེ་གནང་ག་རང་ཅོ་ཅོའི་མིང་ལ་ཡུན་ནན་ཟེར་གྱི་ཡོད་རེད་པས། རེད། ག་རེ་འདུག་རྩོམ་འདི་ཁོང་གིས་བྲིས་པ་རེད་པས། ཏན་ཏན་ཅོ་ཅོ་གིས་བྲིས་པ་རེད། ཁ་སང་བརྙན་འཕྲིན་ཐོག་ནས་ཚང་མ་བསྟན་སོང་། ཟས་དུག་ཕོག་པའི་ལས་མི་དེ་ཚོ་ཅོ་ཅོ་ཁོང་ཚོའི་སྨན་ཁང་མྱུར་སྐྱོབ་བྱས་ཤག་བརྙན་འཕྲིན་ལས་ཁུངས་ནས་པར་བརྒྱབ་འདུག་རང་ཅོ་ཅོ་ལོག་སླེབས་སོང་ན་ངའི་ཚབ་བྱས་ཐུགས་རྗེ་གནང་ཞུ་ཨ། ཁྱེད་རང་གིས་ཐུགས་རྗེ་གནང་ཞུ་གི་ལ། ད་ག་རེད། ངས་ཡུན་རིང་དོགས་པ་ཟ་བའི་གནད་དོན་གཅིག་ལ་ཁོང་གིས་ལན་བསྐྱོན་ཤག་རིག་གནས་ཡོད་ས་དེ་དངོས་གནས་འདྲ་ས་མི་འདུག་ད་བྱེད་དུས་ན་སོ་རྒས་ཀྱང་རིག་གཞུང་སྦྱང་བརྩོན་བྱེད་དགོས་ངེས་རེད། ཨེམ་ཆི་ཁྲང་ལགས་ཁྱེད་རང་མཁྱེན་རྒྱ་ཚ་ཐག་ཆོད་རེད། ཁྱེད་རང་བཀའ་མོལ་དེ་ངས་ཅོ་ཅོར་ཏན་ཏན་ལབ་ཆོག་ཨོ། ད་རེས་ཁྱེད་ཚོ་གྲང་རླུང་ཞེ་དྲག་ཡོང་གི་མེད་པ་འདྲ། ཁྱེད་རང་གིས་བཀའ་བཀྱོན་གནང་མི་བསམ་ཤེས་ཀྱི་ཡོད་རེད། ཧེ། ངས་ཁྱེད་གཉིས་འབྲེལ་བ་བྱས་པ་ངོ་རྒོལ་བྱས་མ་ཡོང་། ཡིན་ནའི་ལས་ཀ་དང་སློབ་སྦྱོང་ལ་ཤུགས་རྐྱེན་མ་ཐེབས་བྱས་པ་རེད། རང་གིས་ཚགས་པར་འཁྱེར་རྗེས་གྲང་རླུང་ཡག་པོ་ཞིག་ལྟ་བཅུག་ད། ཁྱེད་ཚོ་ཚང་མས་སློབ་སྦྱོང་བྱེད་དགོས་རེད་ད། ལགས། ཨ་མ་ལགས། ཨ་མ་ལགས། ཨོ། སྐད་རྒྱབ་ཡ་ག་རེ་འདུག་ཨ་མ་ལགས་ཅོ་ཅོ་རྩོམ་ཡིག་ཚགས་པར་སྒང་བཀོད་བཞག་ཅོ་ཅོ་ཚགས་པར་སྒང་བཀོད་བཞག་ཨེ། ཅོ་ཅོ་ཟེར་གྱི་མེད། ཅོ་ཅོ་རྩོམ་ཡིག་ཚགས་པར་སྒང་བཀོད་བཞག་བྱས། ཨེམ་ཆི་ཁྲང་ལགས་ཀྱིས་གཟིགས་བྱས་ཡག་པོ་ཞེ་དྲག་འདུག་ད་ལྟ་ཐུགས་རྗེ་གནང་ཞུ་ཡ་ཟེར་གྱི། ཨ་ལས་བྱས་ན་ག་རེ་བྲིས་འདུག་གཡག་ཞའོ་སྐྱུར་རྩིའི་ཟས་དུག་ཕོག་ཡག་ལ་དོགས་ཟོན་བྱེད་དགོས། ཨ་མ་ལགས། རྗེས་མ་ནས་ང་རང་ཚོ་ཤ་དང་ཚལ་རྙེད་དུས། གཡག་ཞའོ་སྐྱུར་རྩི་རྒྱབ་ཀྱི་མེད་པ་འདྲ། དེ་ཟ་ཡ་མང་དྲགས་ན་དུག་ཕོག་རེད་ཟེར། ག་རེ་བཤད་ཀྱི་ཡོད། ང་རང་ཚོའི་མི་རབས་མང་པོས་ཟས་པ་རེད། ཤི་བ་སུ་བྱུང་འདུག་དུག་ཕོག་རེད་ཟེར་ག་རེ་ཟེར་རེད། ཅོ་ཅོ་གིས་དེ་འདྲས་ཟེར་གྱི། དཔང་རྟགས་ཁུངས་བཙན་ཡོད་རེད་ད། གཟིགས་ཨ། གཡག་ཞའོ་སྐྱུར་རྩིའི་ནང་ལ་གཡག་ཞའོ་སྐྱུར་ནག་དང་། གཡག་ཞའོ་སྐྱུར་ཇ་ཡོད་ཙང་། དེ་ཁ་ལག་ནང་བྲོ་བ་སླེབས་ཡག་ལ་རྒྱུན་རིང་པོ་བེད་སྤྱོད་བཏང་པ་ཡིན་ན། འགྲིག་སོང་འགྲིག་སོང་འགྲིག་སོང་། ཉན་དགོས་མེད། འདི་དང་ང་འབྲེལ་བ་གང་ཡང་མི་འདུག་རང་ཅོ་ཅོ་ཁྱད་མཚར་རེད། འདི་བྲིས་བྱས་ག་རེ་མེད་ཁུལ་རེད། ཚུར་སླེབས་སོང་ངས་ལྟད་མོ་ལྟོས་ཤིག་ཞའོ་མེ། ལྟོས་དང་། ཅོ་གིས་བྲིས་པའི་རྩོམ་ཡིག་མཐོང་བྱུང་ངས། ལྟོས་དང་། ཤུ། ཨ་མ་ལགས་ད་ལྟ་མ་འཕྲོག་གནང་གི། བྱ་བ་བཟང་པོ་འདི་འདྲ་ལ་མ་སྐྱིད་པ་བྱེད་ཡ་ག་རེ་ཡོད་རེད། ཨ་ལས། ད་ངས་ཧ་གོ་སོང་། ཨ་མ་ལགས་ཀྱིས་ཏན་ཏན་གཡག་ཞའོ་སྐྱུར་རྩི་མཆོད་པ་རེད། ག་རེ་ཟེར་ཡོད། ཝེ། ཚལ་དང་ཚིག་འདུག་ག། ཇུས་གཏོགས་ག་འདུག། ང་ཚིག་མགྱོགས་ཟ་ཡག་དགའ་པོ་ཡོད། སྤུ་གུའི་རྩོམ་ཡིག་ཚགས་པར་སྒང་བཏོན་ནས་ད་དུང་རང་ཚིག་པ་ཟ་ཡག་ག་རེ་འདུག། སྨན་བཅོས་ཡག་པོ་བྱས་མ་བྱས་པ་འདྲ་མ་འདྲ་ག་རེ་བྲིས་ཡོད་རེད། དོན་དག་འདི་དང་ཡུང་ནན་འབྲེལ་བ་ཡོད་རེད་པས། མ་གཞི་ནས་སོ་སོའི་དོན་དག་ལ་སེམས་ཁྲལ་མ་བྱས་པ་བྱས་འདི་འདྲ་ཇུས་མེད་ཇུས་འཁྲིད་རང་རེད། ག་རེ་ཇུས་མེད་ཇུས་འཁྲིད། གཅིག་བྱས་ན་འགོ་ཁྲིད་ཀྱིས་བྲིས་བཅུག་པ་ཡིན་འགྲོ། འགོ་ཁྲིད་ཀྱིས་བྲིས་བཅུག་པ་རེད། ཡིན་དགོས་བྱུང་། འགོ་ཁྲིད་ཀྱིས་བྲིས་མ་བཅུག་ན་ཚགས་པར་སྒང་ལ་སྟོན་ཐུབ་ཀྱི་རེད་པས་ཨ། ད་ག་རེད། ཏན་ཏན་དེ་འདྲ་རེད། བྱས་ཙང་། སོ་སོས་དེ་འདྲ་བྲིས་ཡག་ད་དྲན་གྱི་རེད་པས། ཡ། ཚལ་དེ་མར་འཁྱེར་རྒྱུགས། ཁོ་ཚོ་བཏོན་རྗེས་ཁ་ལག་ཟ་རྩིས་བྱེད། ཝེ། རང་གལ་ཆེ་མ་སོང་ཨ། ང་ག་རེ་ཆོག་རེད། རྒྱུགས་རྒྱུགས། རང་ག་རེ་བྱེད་ཡོད། ཁྱད་མི་འདུག་ཡ། ཁ་ལག་ཟོ་ཤིག། པཱ་ལགས། ཨ་མ་ལགས་ག་རེ་རེད། སྙུང་མི་འགྲོ་ཨ། རང་གང་བྱུང་མང་བྱུང་མ་ཤོད་ཤིག། ཨོ་ཡ། ཁ་ལག་ཡིན་ད། ད་ལྟའི་ཚགས་པར་ཐོག་བར་དུ་ང་སྤྲོད་ད། ཁ་ལག་ཟས་ཚར་སོང་ངས་ལོག་ཆོག། ཁ་ལག་ཟ་དུས་ཚགས་པར་ལྟ་ཡག་ག་རེ་ཡོད་རེད། མ་རེད། ངས་ཉར་བསྡད་དགོས་བསམ་བྱུང་། སྤྲོད་ད། ཞའོ་མིན་རང་ད་ག་ཡོད། ཨ་མ་ལགས། གྲང་རླུང་ང་གཉིས་སློབ་སྦྱོང་བྱེད་ཡར་ཉར་ཉན་ཡིན། འདི་སྦྱང་བྱ་ག་ཆོག་རེད། སྦྱང་དགོས་མ་རེད། ང་སྤྲོད་ད། ད་ཁ་ལག་ཟོ། ཁ་ལག་ཟོ། ཅི་ཅོ། ཉལ་ཚར་བས། ཉལ་རྒྱུ་ཡིན། དེབ་ལྟ་གི་ཡོད། རང་ག་ཞིག་ཡོད། ག་པར་ཡོད། ང་ལས་ཁུངས་ལ་སྡོད་ཀྱི་ཡིན། ང་ཚོའི་དེ་ནམ་རྒྱུན་དོན་དག་གལ་ཆེན་པོ་ཡོད་ཙང་། ཏག་ཏག་ཁ་པར་རྒྱབ་ཡོང་གི་རེད། དེ་ཡིན་གཅིག་མིན་གཅིག་བསྡད་ཡོང་རེད། ཅི་ཅོ། ང་ཚོ་ཅོ་རང་རྩོམ་ཡིག་མཐོང་བྱུང་། ཨ་མ་ལགས་ཀྱིས་གཟིགས་སོང་ངས། གཟིགས་སོང་། ཨ་མ་ལགས་ཚོར་སྣང་ག་འདྲ་བྱུང་སོང་། ངའི་ཚོར་སྣང་ཁྱད་མཚར་རང་ཡིན་འདུག། རྗེས་ལ་ཡང་དགའ་པོ་ཞེ་དྲག་ལངས་ཡིན། ཚགས་པར་ཚང་མ་ཡར་བསྡུས་རྗེས། ཅོ་ཅོ་རང་ཚབ་བྱས་ཉར་ཚགས་བྱེད་ཡིན་གསུང་གི། ཅོ་ཅོ། ཉན་གྱི་ཡོད་པས། ཅོ་ཅོ། ཉན་གྱི་ཡོད། ཡུང་ཆང་། ཡོ་ཤོ། སྐད་ཆ་ཁ་ཤས་ཁ་པར་ནང་ནས་བཤད་བདེ་པོ་བཟོ་མི་འདུག། ང་གཅིག་གི་ངལ་གསོའི་སྐབས་ལ་ང་དང་མི་ནག་མཉམ་དུ་ལོག་ཡོང་ཉེན་ཡིན། དེ་དུས་རང་ལ་བཤད་ཆོག་རེད། ལོག་ཡོང་ཡིན་པས། སྟབས་ཡག། ཨ་མ་ལགས་ཀྱིས་ལོག་ཡོང་རོགས་བྱས་གསུང་གི། ངས་ཁ་པར་རྒྱག་ཡ་དོན་དག་ད་ག་ཆེད་དུ་ཡིན། བྱས་ན་ཨ་མ་ལགས་བཞུགས་རེད་པས། ཅོ་ཅོ། ཅོ་ཅོ། སྙན་ཞུ་མི་དགོས། གང་ཡིན་ཟེར་ན། སྐབས་འཕྲལ་འགྱུར་ལྡོག་འགྲོ་ཡག་གི་ཉེན་ཁ་ཡོད་རེད། དོན་མེད་དགའ་ཚོར་བྱེད་ཞོར་ལ་ཆུ་ཁ་རང་རེད། ལྟོས་ཤིག། གཏན་འཁེལ་སོང་ན་ངས་རང་ཁ་པར་རྒྱབ་ཡོང་། ཨོ་ཡ། བྱས་ན་འདུག་སྲིད་ད། ཨོ་ཡ། རང་ཅག་ག་བྱེད་ལ། སྡོད་ཨ། དཀོན་མཆོག་གིས་གཟིགས། དཀོན་མཆོག་གིས་གཟིགས། ཡུན་ནན། རང་གིས་འདི་ག་རེ་ཡིན་མིན་ཧ་གོ་གི་ཡོད་པས་ཨ། ངས་རང་བྱས་འོང་། པཱ་ལགས་སྐུ་རླུང་བཞེངས་པ་རེད། རང་གིས་དགྲ་ཤ་ལེན་གྱི་མེད་ཟེར་ལབ་ཙང་པཱ་ལགས་སྐུ་རླུང་བཞེངས་པ་རེད། ག་འདྲས་བྱས་ནས་ང་ནང་ལ་ཐེངས་གཅིག་ལོག་གི་ཡིན། མཇུག་འབྲས་ག་རེ་ཡོང་གི་ཡིན་ནའི། པཱ་ལགས་གྲོངས་རྐྱེན་དང་ཨ་མ་ལགས་ཐུག་ཤི་ཚང་མ་གསལ་པོ་ཤེས་མ་དགོས་གི། ད་རྒྱང་ན་ཡོང་མི་འདུག། ཝེ། ཝེ། བསམ་བློ་ག་རེ་གཏོང་གི་ཡོད། གཞུང་ལམ་འདི་ ང་ཚོའི་གྲོང་ཚོ་བར་དུ་འགྲོ་ཡ་ཡོད་པ་ག་དུས་བཟོས་ཚར་གི་རེད། ཤར་རྒྱག་ང་ཚོའི་གྲོང་ཚོ་བར་དུ་འགྲོ་ཡ་ཡིན་ན་ཡག་པོ་ག་འདྲ། ཁྱེད་རང་གྲོང་ཚོ་ག་ནས་རེད། ཨོ་དེ་ཤར་ནས་ཡིན། ཨ་ལས། བྱས་ན་མགྱོགས་པོ་རེད། རྫོང་སྲིད་གཞུང་ནས་འཆར་འགོད་བྱས་ཚར་བ་རེད། ལམ་ཁ་བཟོས་ཚར་བ་དང་མོ་ཊ་ཤར་གཏོང་ཐུབ་རེད། ཝེ། རང་ཕོ་དེ་ཤར་ནས་ཡིན་པས། ཤའོ་གྲོང་ཚོ་ཕབ་ད། ཏག་ཏག་ཅིག་རེད། ཕ་གིར་སྦག་སྦག་ཆུང་ཆུང་དེ་འདྲས་ཡོད་རེད། ཨོ། ད་ལ་ཕྱིན་མ་རེད། སྒོར་མོ་10་རེད། ཨ་ལས། ཐུགས་རྗེ་གནང་། སུ་མེད། ཨ་ཙི། ཡུང་ནན་བསུ་བ་ཕེབས་པས། ཅུས་ཀྲང་ལི་ལགས། ཡུང་ནན་མོ་ཊ་འདི་ནང་ལ་ཡོང་གི་ཡོད་ས་ངས་སུ་སུ་བྱ་ཡོང་མེད། ད་རེས་ཡང་ཏན་ཏན་ཁྱེད་རང་ཚོའི་གཟིམ་ཁང་བསྡད་ཀྱི་རེད། ད་ཡིན་ན་ཐུགས་སུན་ཞུས་སོང་ང་། ཙི་འདི་འདྲས་མ་གསུངས་ད། ང་ཚོའི་ཕ་གིའི་ཁང་པ་སྟོང་པ་ཡོད་རེད། ཡིན་གཅིག་འཚང་ཁ་རྒྱག་དགོས་ཡ་ག་རེ་ཡོད་རེད། ད་ག་རེད། མི་ཚང་གཅིག་མི་རེད་པ། དེ་འདྲས་བཤད་རིན་འདུག་གས། ཨ་ལས། ཨ་ཙི། མོ་ཊ་ཡོང་གི། ཐ་མག་སི། ཐ་མག་སི། ཁོ་ཚོ་ཤི་ད། ཁོ་ཚོ་ཤི་ད། ཐ་མག་སི། ཐ་མག་སི། ཆུ་སི་ད། ཅ་ལག་ཆུ་སི། ཆུ་སི། ཆུ་ཆུ་རྒྱ་ཡིན་སི་ད་ལེ། སི་ད་སི་ད། ཅི་སི་ད་དེ་དེ་དེ། ལེ་སི་སི་ད། སི་ད། ཨོ་གཉིས་རེད་སི་ད། སི་ད་སི་ད། དེ་དེ། དེ་དེ། ཨོ་དེ། ངས་དེ་སི་ད། ཡོང་ན་ག་ཡོད། ཡོང་ན་ག་ཡོད། སི་ད་སི་ད། དེ་དེ་དེ་དེ། སི་ད། ཡོང་ན་གྲོང་ཚོ་ནང་ལོག་ཁོང་དེ་སི་ད། གྲོང་ཚོ་ལོག་སོང་ཨེ། སྔོན་ནས་ལབ་སོང་མ་བྱས་བྱས། སྐབས་འཕྲལ་ཐག་བཅད་ཙང་ལབ་ལོང་བྱུང་ཡོད་མ་རེད། མོ་ཊའི་ནང་མི་ཤའོ་གྲོང་ཚོར་བབས་རྗེས་གྲོང་ཚོ་ནང་ཕྱིན་སྟབས་བདེ་བར་གཟིགས། བྱས་ཙང་ཡོང་ན། འོ་རེད། ཡོང་ན་གིས་ཡོང་ཆང་ཁ་པར་བརྒྱབ་ཤག་ཨ་མ་ལགས། ཨོ་ཙི་ཞེ་པོ་ཅིག་ཨ་ཅག་སླེབས་འདུག་ཁྱེད་རང་མཁྱེན་གསལ་རེད། ཅོ་ཉལ་རྨོ་ལགས་ལྟ་ཆེད་ཕྱིས་སུ་ལོག་ཡོང་གི་ཡིན་ས། ཨ་ལས། ཨོ། ཡོང་ན་རྨོ་ལགས་རྩིས་པོ་ཡོད་རེད་པ། རེད། རྨོ་ལགས་ལྟ་ཡ་དེ་དུ་ཡིན་དགོས་བྱུང་། བྱས་ན་ངེད་ལ་ཁྱེད་རང་ཕྱག་ལས་གནང་ག་ཐེ། ངས་ཁོང་ཚོ་སྐྱེལ་ག་ཕྱིན། ངས་ཁྱེར། ང་ཡིན་ད། ངས་ཁྱེར། ཉིན་མཚན་ཨ་མ། ང་ཚོ་ངས་ཅིག་འགྲོ་གི་ཡིན་ད། ལགས་སོ། ཡོང་ང་། ཕེབས། ཨ་ཅག་ལགས་བཞུགས། ཕེབས་ཨོ། རྒན་ལགས། འདི་གི་ལམ་ཁ་བཟོ་གི་ཡོད་རེད་པས། རེད་ད། ལམ་ཁ་བཟོ་གི་ཡོད་རེད། ལམ་ཁ་དེ་བཟོ་རན་ཐག་ཆོད་ཡོད་རེད། ཆོག་པ་ཆགས་བྱུང་ན་ངས་ལམ་ཁ་བཟོ་གི་རེད་པ། ཡིན་ནའི་ལམ་ཁ་དེ་བཟོས་ནས་མོ་ཊ་ཤར་གཏོང་ཐུབ་པ་ཡིན་ན། ཁྱེད་རང་ཚོའི་ཚོང་ལ་སྐྱོན་རྒྱག་གི་རེད་པ། ལམ་ཁ་བཟོས་ན་དགའ་པོ་ཡོད་བྱུང་། སྤྱི་སྤྱོད་རླངས་འཁོར་ནང་བསྡད་པ་ཡིན་ན་སྟབས་བདེ་པོའི་ངང་ལམ་ཁ་སྐྱེལ་ཤེས་རེད་པ། སྤྱི་སྤྱོད་རླངས་འཁོར་དངོས་གནས་ཡག་པོ་ཡོད་རེད། རེད། རྒྱུ་མཚན་འདུག་ག་ཨ་ཅག་ལགས་ལོག་ཕེབས་པས། ག་རེ། ཤར་རྒྱག་ལི་ཚང་ལོག་འདུག་གས། མ་རེད། གྲོང་ཚོར་ལོག་ཤག་ངས་རྨོ་ལགས་ལྟ་ག་ཕྱིན་ཤག་ངས་བཤད་སྟངས་མེད་དུ་ནོར་ཤག་སྤུ་གུ་དེ་རྒྱུ་དག་ཡག་པོ་འདུག་ག་དེ་འདྲས་བྱས་ན་དངོས་གནས་ཡག་པོ་ཡོད་རེད། ཝེ། ནང་པ་པ། ཡ། དེ་ལྟོས་དང་། ཨོ། རང་དང་དོན་དག་ཞིག་གྲོས་བསྡུར་བྱ་ཡ་ཡོད། ཤོད་དང་། ད་ལྟ་ཡུང་ནན་བསྡད་ཐོག་དེ་དུས་ཚོད་ཞིག་འཚོལ་བྱས། ང་རང་གཉིས་གྲོང་ཚོར་ཡུང་ནན་རྨོ་ལགས་ལྟ་ས་བྱ་ག་འགྲོ། ག་འདྲ་འདུག་རང་སྨྱོ་གི་འདུག་གས། སྔོན་མ་ང་རང་ཚོ་ཁོ་ཚོའི་ནང་ལ་འགྲོ་དུས་ག་འདྲས་བྱས་ཀྱང་འདི་རང་བྱེད་འདུག་གས། ཡ། ཨ་མ་ལགས། སྒོ་ཕྱེ་གནང་དང་། ཡ། སྒོ་ཕྱེ་བྱས། ང་ཨ་མ་ལགས་དང་སྤུ་གུ་ལྟ་ས་བྱེད་བཅུག་དང་། དེ་རང་ཨ་མ་དང་སྤུ་གུ་ལྟ་ཡོད་མ་རེད། རྒྱུགས། ཡ། སྐུ་མཁྱེན་ལྟ་ས་བྱེད་བཅུག་དང་། ངས་རང་ལ་ཞུ་འཐེན་བྱུང་། ང་སྤུ་གུ་ལྟ་ས་བྱེད་བཅུག་དང་། ལྟ་ས་བྱེད་བཅུག་དང་སྐུ་མཁྱེན། སྔོན་མ་རང་ལ་ཆུ་བཙོག་པོ་ཤོད་པ་དེ་བརྗེད་འདུག་གས། ད་དུང་ག་ས་ག་ལ་སྡུག་རུས་ངན་ཚིག་བཤད་བྱས་རང་གི་ཁྱོ་ག་བསད་པ་རེད་ཟེར་གྱི་ཡོད་རེད། ཧ། ད་དུང་ད་ག་ཕྱིན་བྱས། ངས་མོ་རང་ལྟ་ག་འགྲོ་ཡིན་ཟེར་གྱི་མེད། རྨོ་ལགས་ལྟ་ག་འགྲོ་ཡིན་ཟེར་གྱི་ཡོད། རྨོ་ལགས་ལ་ལྟ་བཅུག་གི་རེད་པས། སྔོན་མ་དོན་མེད་རྙོག་དྲ་བཤད་ག་ཕྱིན་ཆོག་ག་རེ་ཡོད་རེད། དེ་ལས་ཡུང་ནན་ཚོས་ལོག་སླེབས་སོང་ལ། ལྟོ་ཆས་ཞིམ་པོ་དེ་འདྲ་བཟོས་བྱས་རྨོ་ལགས་ལ་སྐྱེལ་ག་གཏོང་། རྗེས་མ་ནས་ཐུག་ག་འགྲོ་གི་ཡིན་ཟེར་དེ་འདྲ་མ་ལབ་ཨ། ངས་ཟེར་ན། ད་ལྟ་ཡུང་ནན་གདན་ཐོག་དེ་ཕྱིན་པ་ཡིན་ན། བུ་བསམ་ཤེས་མཐོང་གི་སོང་ཙང་གཅིག་བྱས་ན་ང་དང་རྨོ་ལགས་བར་དུ་གི་འགལ་ཟླ་དེ་སེལ་རོགས་བྱེད་འགྲོ་ཡོད་རེད་ཟེར་གྱི་ཡོད། གལ་སྲིད་སྨྱོན་མ་འདི་མཐོང་བ་ཡིན་ན། ཡུང་ནན་མཉམ་དུ་བྲལ་གྱི་རེད་ད། སུ་མེད། ངས་བྱས་ན་གཡུག་ཞོག་ད་ཆོས་མ་ནས་བསམ་བློ་དེ་འདྲ་མ་གཏོང་། ཐ་ན་ང་རང་ཚོ་འཚོ་བ་ཡག་ཐག་ཆོད་འདུག་རྙོག་དྲ་དེ་འདྲ་བཟོ་གི་དེ་ནི་ཆོ་ག་རེ་ཡོད་རེད། མི་ལ་དཔེ་ལས་བཤད་པ་དང་གཅིག་པ་མ་རེད་པས། ཡིན་ནའི་ཡུང་ནན་བར་དུ་དེ་ཕྱེ་ཁག་པོ་ཡོང་གི་རེད་བསམ་གི། རང་བློ་བདེ་པོ་བྱས་ཤིག་ཡུང་ནན་གྱིས་དངོས་གནས་ཐབས་ཤེས་ཤིག་སྟོན་གྱི་རེད། དེ་ཤ་བྲེལ་བ་ཞེ་དྲག་ཡོད་པ་འདྲ། འདུག་མི་ཚང་མའི་ཁྲིམས་ལུགས་འདུ་ཤེས་མཐོར་ཕྱིན་ཙང་ཁ་མཆུ་རྒྱབ་མཁན་མང་ཕྱིན་ཤག་ང་ལྷོད་ལྷོད་བྱས་བསྡད་ཡ་མི་འདུག་ཡག་པོ་རེད། སྤྱི་ཚོགས་ཡར་རྒྱས་ཕྱིན་པའི་རྟགས་རེད། ཨོ། ཡུང་ནན་གྱོང་པོ་ཆགས་ཤག་ཚགས་པར་ཐོག་ལ་རྩོམ་ཡིག་བཀོད་འདུག་པཱ་ལགས། དོན་དག་ཅིག་བཀའ་འདྲི་ཞུ་ཡ་ཡོད། ཡུང་ནན་པཱ་ལགས་གྲོངས་པའི་རྗེས་ལ། ཁྱེད་རང་ཚོས་བརྟག་དཔྱད་བྱེད་མཁན་བཏང་བ་རེད་པས། བཏང་མེད། གྲོངས་ཚེ་ནང་མིས་ཤེས་དེ་རྒྱུན་ལྡན་ཅིག་རེད་པ། མི་བསད་པ་དང་བརྡབ་ཆག་བྱུང་བ་ཆུ་ནང་ཚར་གཅིག་ཤི་མེད་ཙང་བརྟག་དཔྱད་བྱེད་ག་བཏང་དགོས་ཡ་འདུག་གས། ཡུང་ནན་པཱ་ལགས་ན་བྱས་གྲོངས་ཙང་། དེ། བརྟག་དཔྱད་བྱེད་ག་བཏང་དགོས་ཡ་འདུག་གས། ད་ག་རེད། གལ་སྲིད་མྱུར་སྐྱོབ་བྱས་ནས་ཕན་མ་ཐོགས་པ། ཨེམ་ཆིས་ཤི་བ་རེད་ངོ་སྤྲོད་བྲིས་ཡོད་ན། ཁྱེད་རང་ཚོས་བརྟག་དཔྱད་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་ཡུང་ནན་པཱ་ལགས་འགྲིག་མ་རེད། མ་འདྲ་ག་རེ་ཡོད་རེད། ཡུང་ནན་པཱ་ལགས་ན་ཚ་ཡོད་རེད། དེ་ནང་གྲོངས་པ་དང་སྨན་ཁང་ནང་གྲོངས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཨ། ལི་ལགས་དངངས་སྐྲག་མ་གནང་དང་། རང་ནི་དོན་དག་འདི་དྲི་ཡ་ག་རེ་འདུག་པཱ་ལགས། མི་ཤི་ཚར་བའི་ངོ་སྤྲོད་ཁྱེད་རང་གིས་བྲིས་གནང་བ་རེད་པ། ཡིན། ངས་བྲིས་པ་ཡིན། འདི་ཁྱེད་རང་གི་ནོར་བ་རེད། ངོ་སྤྲོད་ཡི་གེ་འདི་ཁྱེད་རང་གིས་བྲིས་པའི་གཞུག་གུ་ཡུང་ནན་པཱ་ལགས་གློ་བུར་དུ་ག་འདྲས་སེ་གྲོངས་མེད་དེ་ཁྱེད་རང་གིས་བརྟག་དཔྱད་གནང་ག་ཐེ་ཡོད་རེད་པ། དེ་དེ་ཡིན་དགོས་བྱུང་། ཡིན་ནའི་ཡུང་ནན་ཨན་ལགས་ཀྱིས་པཱ་ལགས་གྲོངས་པའི་ཉིན་མོ་གཉིས་པོ་དེ་ཁྱེད་རང་རྩ་ལ་ཡུང་ནན་པཱ་ལགས་གྲོངས་པ་དེ་གནས་ཚུལ་འདུག་ཁྱེད་རང་ཞུ་བ་ཡོང་བ་དེ་རྙེད་ཡོད་ཀྱི་མ་རེད་པ། བརྗེད་མེད། ཡུང་ནན་ཨན་ལགས་ལ་དམིགས་ཡུལ་གཞན་དག་ཡོད་ཙང་འདྲ་མ་འདྲ་བཤད་ཀྱི་ཡོད་རེད། ཨན་ལགས་ཀྱིས་འདྲ་མ་འདྲ་བཤད་པ་རེད་ཟེར་ཡ་ལ་ཁྱེད་རང་དཔང་རྟགས་ཡོད་པས། དཔང་རྟགས་ཡོད་བྱུང་། ཡ་ཡ། ཁྱེད་རང་གཉིས་དོན་དག་འདིའི་ཆེད་དུ་རྩོད་པ་རྒྱབ་རིན་འདུག་གས། ལི་ལགས། བུ་མོ་ད་ལྟ་ནང་ལོག་ལེན་འགྲོ་རེད། ཨ་མ་ལགས། ངེད་ཁ་ཁ་ཞུ་ད། ངས་ད་ལྟ་པཱ་ལགས་དོན་དག་གལ་ཆེན་པོ་ཞིག་བཀའ་འདྲི་ཞུ་གི་ཡོད། བྱས་ན་ཡོང་ང་། རང་གིས་འདིའི་སྐོར་དྲི་གི་ཡོད་ན་ཟར་བར་མེད་པ་བྱས་ང་རང་གསལ་པོ་བཤད་དོ། རང་ངས་བཤད་པ་ཉོན་ཨ། ཡུང་ནན། རང་ག་རེ་འཚོལ་ཡོད། ཨན་ལགས། ང་རང་ཚོའི་ནང་ལ། སྔོན་མ་ཤ་དང་ཚལ་བསྙལ་དུས་བེད་སྤྱོད་བཏང་ཡག་གི་ཚྭ་དེ་འདྲ་ཉར་བསྡད་ཡོད་རེད་པས། སི་སྤུ་གུ་འདི་ཡིན་ན་འདི་འཚོལ་བྱས་ག་རེ་བྱེད་ག་སྔོན་མ་རང་ཨ་མ་བསྡད་དུས་ཚྭ་དེ་བེད་སྤྱོད་བཏང་དགའ་པོ་ཡོད་ཙང་ནང་ལ་ཡོད་རེད། ད་ལྟ་ཨ་མ་བསྡད་མེད་པ་བེད་སྤྱོད་བཏང་མཁན་ཡོད་མ་རེད། ཨོ། བྱས་ན་སྔོན་མ་དེ་ཚོ་ག་པར་ཡོད་རེད། ད་ག་པར་བཞག་ཡོད་ནང་གོ། རང་བསམ་གཏོང་དང་རང་ཨ་མ་ཕྱིན་བྱས་ལོ་20་ཙམ་འགྲོ་གི། གལ་སྲིད་ཡོད་པ་ཡིན་ནའི་སྔ་ས་ནས་བཞུར་ཚར་བ་རེད། ཨ་ལས། དུས་ཆེན་ཟིན་འགྲོ་ཡོད་ཙང་དེས་ལས་བྱེད་པ་རྒན་གྲས་གཞུང་དོན་ཁང་ནས་སྤྲད་སོང་། ཤིང་འབྲས་རེད་ཤག་ཨ་ལས། ད་ག་ཞོག་ད་ཏོག་ཙམ་ནས་ལི་ལགས་ཕེབས་སོང་ན་དབོར་རོགས་ཞུ་ཡིན། ག་པར་དབོར་རེད། ངས་དབོར་རོགས་ཞུ། ཨ་ལས། བྱས་ན་ཡར་ཅོ་ཨ། བུ་དེ་དབོར་རོགས། ཡོང་ང་ཡོང་ང་། དཀའ་ལས་སོས། ངས་ཁོ་ཚོའི་ནང་ལ་རྒྱུས་མངའ་མེད་པ་ད། ཁོ་གཉིས་བཟའ་ཚང་གཉིས་ལ་རྒྱུས་མངའ་མེད་ན་ངས་ཐག་དེ་འདྲས་བཅད་སྲིད་རེད་པས། ལི་ལགས། ཞའོ་ཁྲང་སླེབས་སོང་། ཨ་ཙི། ལི་ཅུས་ཀྲང་ལགས་སྐུ་ཁམས་བཟང་། ཞའོ་ཁྲང་ཡོང་པས། ཨ་ཅག་མི་ནག་སླེབས་འདུག་ཁམས་བཟང་། དེ་ཞོག་ད། ཨོ། ཅོ་ཡུང་ནན་མཉམ་པོ་ཡོད་པས། ཡུང་ནན་རྨོ་ལགས་རྩར་ཕྱིན་སོང་། ཉིན་གཅིག་གཉིས་ཤིག་ལ་ལོག་ཡོང་གི་རེད། ཨོ། ད་ལས་ཀ་མེད་ན་ང་ཞིག་འགྲོ་གི་ད་ཅུས་ཀྲང་ལགས། བཞུགས་གོ། རྒྱུགས་ཨ། རྒྱུགས་ཨ་ཅག་རྒྱུགས་ཨ། ཞའོ་ཁྲང་ག་ལེར་གཏོང་ལ། མ་ཟད། ངས་གྲོང་དཔོན་དང་ཁ་པར་བརྒྱབ། མང་ཚོགས་ཀྱི་བསམ་འཆར་ཉན་པའི་རྗེས་ལ། ཝུ་ཡ་གི་དོགས་གནད་དེ་རྩིས་མེད་བཏང་བ་ཡིན། ཨན་ལགས་ཀྱིས་དོགས་པ་བྱས་པ་དེ་དཔང་རྟགས་མེད་པ་ཆགས་ཤག་ ཡིན་ནའི་ཁོང་གིས་ཁྱེད་རང་སྙན་སེང་ཞུས་ཚར་བ་རེད། ག་འདྲས་བྱས་པ་ཡིན་ནའི། ཁྱེད་རང་སྐུ་ངོ་མ་ཅིག་གཟིགས་ག་ཐད་འོ་རེད་པ། ཡང་མེད་ན། མི་ཞིག་བཏང་རྗེས་སྐུ་ཕུང་འདི་བརྟག་དཔྱད་བྱས་པ་ཡིན་ནའི་འགྲིག་གི་རེད་པ། ག་འདྲས་བྱས་པ་ཡིན་ནའི་གནས་ཚུལ་འདིའི་ཐོག་ལ་ཁྱེད་རང་གིས་སྒེར་ཚུལ་བྱུང་ཤག་མི་ནག་ཤིང་ཏོག་འདི་གར་ལྟ་ག་ཤོག་ད། ལགས། ན་ན། སོ་སོའི་དཔུང་པའི་སྒང་མ་བབས་ན་བཤད་དུས་ད་ལས་སླ་པོ་ཡོང་། སྐབས་དེ་དུས་ངས་གྲོང་ཚོ་30་ལྷག་ཙམ་ཇུས་གཏོགས་བྱེད་ཀྱི་ཡོད། མང་ཆེ་རི་ཁུལ་ནས་ཡོད་རེད། མི་གཅིག་ཤི་བའི་གཞུག་གུ་ང་བཟོ་གྲྭ་ངོ་མ་ཕ་གིར་བརྟག་དཔྱད་བྱེད་ག་ཕྱིན་མིན་ན། འོ་ན་ལས་ཀ་གཞན་དག་སུས་བྱེད་ཀྱི་རེད། དངོས་ཡོད་གནས་ཚུལ་གྱིས་ཡུང་ནན་ཨ་མ་ལགས་ལ་ཉེས་པ་མེད་པ་གསལ་བཤད་བྱས་པ་རེད། འོ་ན་དེའི་འགལ་ཚུལ་ཟིག་རེད་པས། ངས་ལས་ཀའི་ཐོག་འགན་འཁྱེར་མི་འདུག་ཟེར་ག་ནས་གསལ་བཤད་བྱེད་ཀྱི་རེད་ཨ། པཱ་ལགས། ང་། ར་ཤོད་ད་ཅེ། ཨ་ཙི་ལི་ལགས། ཡ་ཡིན་ང་རྒྱལ་འདི་འདྲས་གནང་བྱས་འདི་འདྲས་མ་གནང་ཡོང་འདུག་གས། བུ་མོས་ཁྱེད་རང་རྩེད་མོ་རྩེ་གི་ཡོད་རེད། སྣང་བ་བཞག་མ་གནང་། རང་ཡིན་ཁྱེད་ཚང་ཞིག་འདུག་གནས་ཚུལ་འདི་འདྲས་པཱ་ལགས་ཞུ་ཉེན་ཡོད་རེད་པས། དེ་འདྲས་མ་རེད། གལ་སྲིད་ང་ནོར་འཁྲུལ་ཡོད་པའི་གཞུག་གུ། སུས་བསམ་འཆར་བཏོན་ནས་ངས་ཁས་ལེན་བྱེད་ཀྱི་ཡིན། ཡིན་ནའི་ད་རེས་འདི་ནོར་འཁྲུལ་རེད་པས། ཏག་ཏག་རེད། སྐབས་དེ་དུས་ངས་ཡུང་ནན་ཨ་ནེ་ལགས་ལ། གལ་སྲིད་དོགས་གཞི་འདུག་ན། ཟས་ལྷག་མ་དང་སྐྱུག་པ་དེ་ཚོ་ཚུར་ཁྱེར་ཤོག་དང་ང་ཚོས་བརྟག་དཔྱད་བྱེད་ཆོག་ཟེར་ལབ་ཡིན་ཏེ། ཡིན་ནའི་ཁྱེར་ཡོང་ཉན་མི་འདུག་བྱས་ན་ཁྱེད་རང་གིས་རིང་མོ་ང་བཀའ་འདྲི་གནང་པས། མོ་རང་ང་མ་བཤད་པ། ང་ཁྲིད་དགོས་ཡ་ཡོད་རེད་པས། ང་ལས་ཀ་མེད་ཐག་ཆོད་པ་རེད། ཨ་ཙི། ལས་ཀ་མེད་ན་ཡག་པོ་བྱུང་བ་རེད། དེ་ཞུ་ད། ལས་ཀ་མེད་ན་ཤིང་ཏོག་མཆོད་རྗེས་ཚ་བ་བཅག་གནང་ད། མི་ནག་དོན་དག་སྙིང་པོ་འདི་འདྲས་ཅིག་རང་གིས་ཡང་བསྐྱར་བཤད་དགོས་ཡ་ག་རེ་འདུག་རྒྱུན་རིང་པོ་འདི་འདྲས་ཕྱིན་པ་རེད། ཨ་མ་ལགས། ཡང་བསྐྱར་དོན་དག་སྙིང་པོ་བཤད་མཁན་དེ་ཚོ་ཡུང་ནན་རེད། ཁྱེད་རང་གིས་མཁྱེན་གྱི་མ་རེད། ད་རེས་དུག་ཕོག་པའི་གནས་ཚུལ་དེ་བྱུང་ནས་བཟུང་ཡུང་ནན་གྱིས་པཱ་ལགས་གྲོངས་ཡ་དེ་དོགས་པ་ཞེ་དྲག་བྱེད་ཀྱི། སྔོན་མ་ཨ་ནེ་ལགས་ཀྱིས་གསུངས་པ་དེ་ཚོ་དངོས་གནས་མིན་འགྲོ་བསམ་ཤག་དེ་འདྲ་ཡིན་གྱི་མ་རེད། དེ་འདྲ་རྩ་བ་ནས་ཡིན་གྱི་མ་རེད། པཱ་ལགས། ཡུང་ནན་ད་ག་བསམ་ཤག་སྨྱོ་བ་ཡིན་འགྲོ། གཅིག་བྱས་ན་སྨྱོ་མི་འགྲོ། གློ་བུར་ཐོལ་རྒྱག་ལ་བསམ་འདི་འདྲ་འཁོར་ཡ་ག་རེ། རང་གིས་སློབ་གསོ་བརྒྱབ་མེད་པས། སློབ་གསོ་བརྒྱབ་ཡིན། འདུག་སེ་ལྟ་དུས་སློབ་གསོ་ཐེབས་པའི་བཟོ་འདྲ་བྱས་སོང་། ཡིན་ནའི་ཡུང་ནན་ག་འདྲ་ཡིན་མིན་ཁྱེད་རང་གཉིས་ཀྱིས་མཁྱེན་གསལ་རེད། མགོ་མཁྲེགས་པའི་སྒང་ལ་ཨུ་ཚུགས་ཚར་ཅིག་ཡོད་རེད། ད་རེས་གློ་བུར་དུ་རྨོ་ལགས་རྩར་འགྲོ་གི་ཡིན་ཟེར་ཏེ། ངས་བལྟས་ན་ཏག་ཏག་རང་བསྡད་ཀྱི་མི་འདུག་ང་སེམས་ཁྲལ་ཞེ་དྲག་ལངས་ཀྱི། ད་དུང་རང་ང་འཛུལ་རྗེས་ཐོན་ཐུབ་མི་འདུག་པཱ་ལགས་ཨ་མ་ལགས། ད་ག་འདྲས་བྱས་ན་དགའ་གི་རེད། སྣང་བ་མི་འགྲོ། སྣང་བ་མི་འགྲོ་ག་པར་ཟིག་རེད། རྦད་དེ་ཟིང་རེད། པཱ་ལགས། ཉེ་ཆར་གནས་ཚུལ་ལྷག་པ་དེ་ཚོ་ངས་ཧ་གོ་གི་མི་འདུག་གཅིག་བྱས་ན་དེ་ཁྱེད་རང་གིས་ལམ་སྟོན་གནང་བ་ཡིན་གྱི་རེད། ངས་ཨ་མ་ལགས་ལ་དོགས་པ་བྱེད་དགོས་ཀྱི་ཡོད་མེད། དངོས་གནས་མགོ་ཚོས་མ་སོང་། ཡིན་ནའི་བསམ་བློ་དེ་འཁོར་དུས། གནས་ཚུལ་དེ་གསལ་པོ་བཟོ་གི་ཡིན། པཱ་ལགས་ཁྱེད་རང་ཧ་གོ་བདེ་པོ་མེད་པར་གྲོངས་པ་དེ་དང་། ངས་ཨ་མ་ལགས་ལ་དོགས་པ་བྱེད་དགོས་ཡ་དེ། ངེས་པར་དུ་ཤེས་པ་བྱེད་དགོས་ཀྱི། ངས་ངེས་པར་དུ་གནས་ཚུལ་དེ་ཁ་གསལ་གཏིང་གསལ་བཟོ་གི་ཡིན། པཱ་ལགས། ཁྱེད་རང་གི་རྣམ་ཤེས་ཀྱིས་ང་སྲུང་སྐྱོབ་གནང་རོགས། ཨ་ཅག་ལགས། ཨོ། ཞའོ་མིང་ལས་ཀ་འགྲོ་གས། གདོན་འདྲེ་སུ་རེད་འདུག་ང་ནི་ཞིབ་ཤེས་ཞུ། གདོན་འདྲེ། ཡང་སྙིང་ང་གདོན་འདྲེ་རེད་མི་རེད། ཨ། རང་ཤོད་ད། ཧ་གོ་མ་བྱུང་། སོ་སོས་བསམ་དོ། ག་པར་འགྲོ་ཡིན་པ། ང་ཅུས་ཀྲང་ལི་ལགས་ཀྱི་གཟིམ་ཁང་ལ་ཤིང་ཏོག་སྐྱེལ་ག་ཕྱིན་པ་ཡིན། མནའ་མ། རང་ག་པར་འགྲོ་ཡིན་པ། སུ་རང་མནའ་མ་རེད། སྨན་ཁང་ལོག་མཁན་ཡིན། ཡར་འཛུལ་ཤོག་ཕ་ས་ག་རེད་པ། ལམ་སང་སླེབས་པ། འོང་རེད། ཨ་ཅག་མི་ནག་ལོག་སླེབས་ཤག་ཨ་ལས། བྱས་ན་ངའི་ཅ་ཅོ་ལོག་སླེབས་ཡོད་རེད། ཝེ། ཅ་ཅོ་ལོག་སླེབས་མི་འདུག་རྨོ་ལགས། ཞབས་ཞུ་དང་། ཡོ། རྨོ་ལགས། ཉེ་ཆར་ཨ་ནེ་ལགས་ཀྱིས་ཟིང་སྐྱོན་གྱི་འདུག་གས། དེ་ཤག་ཟིང་རྒྱག་གི་མི་འདུག་ཟིང་བརྒྱབ་ནས་ཆོ་མེད་པ་ཀྱང་ཤེས་ཀྱི། ཁོང་གིས་ཨ་མ་ལགས་རེད་གསུང་གི་ག་རེ་ཡིན་ན། རྩིག་པ་ཟ་ཙང་རེད། ཡོ་ག་ཡོ་ག་རྨོ་ལགས། ཨ་ནེ་ལགས་ཕྱི་ལ་ཐད་སོང་། ཨ་ལས། ཡུང་ནན། རང་ཨ་མ་ལགས་དང་ཀྲའོ་ཏཱ་ལུང་། འཚོ་བ་ག་འདྲས་འདུག་ངས་བྱས་ན་སྣང་དག་མི་འདུག་ཁོ་རང་གཉིས་ཀྱི་བུ་མོ་དེ་ལས་ཀར་འགྲོ་གི། འགྲིག་ག་འཚོ་བ་ཡག་པོ་བྱུང་ན་ཡག་ཤོས་རེད། དངོས་གནས་བྱས་ན་རང་ཨ་མ་ལགས་དཀའ་ལས་ཁག་པོ་ཡོད་རེད། རྨོ་ལགས། སྔོན་མ་ང་སློབ་གྲྭ་ཆེན་མོ་རྒྱུགས་འཕྲོད་པའི་སྐབས་ལ་སློབ་ཡོན་སྤྲད་ཡ་མེད་པ་བྱས་ཏོག་ཙམ་མ་གཏོགས་ལས་རོགས་བྱས་པ་དེ་དྲན་གནང་གི་འདུག་གས། ག་པར་བརྗེད་སྲིད་རེད། ཚང་མ་རྒན་སུང་ལགས་བཀའ་དྲིན་རེད་ད། རྨོ་ལགས། དངོས་གནས་བྱས་ན་དངུལ་དེ་གས། ངའི་ཨ་མ་ལགས་ཀྱིས་རྒན་སུང་ལ་སྐྱེད་ཀ་བཏང་གནང་ཤག་མ་གཞི་བྱས་ན་དངུལ་དེ་གས་ཁང་པ་བཟོ་བཅོས་བརྒྱབ་ཡ་རེད། ཡིན་ནའི་ང་དཀའ་ངལ་ཡོད་པ་གསན་ཙང་དངུལ་དེ་གས་ཚང་མ་ངར་སྤྲད་གནང་ཤག་དེ་འདྲས་ཡིན་པ་རེད། རྨོ་ལགས། དེ་མི་གཞན་དག་ནི་མི་འདུག་ཁྱེད་རང་གིས་ང་དྲང་པོ་གསུངས་དང་། ངའི་ཨ་ནེ་ལགས་བཀའ་མོལ་ལ། ཁྱེད་རང་ཡིད་ཆེས་ཁྱོན་ནས་གནང་མྱོང་མེད་པས། རང་འདི་དྲི་ཡ་ག་རེ་ཡིན་པ་ཨ། བྱས་ན་རང་ཡིད་ཆེས་མྱོང་ཡོད་པས། ང་དངོས་གནས་ཡ་མཚན་གི། ཨ་ནེ་ལགས་ཀྱིས་ཨ་མ་ལགས་དེ་འདྲའི་གནང་དགོས་ཡ་ག་རེ་ཡིན་ན། རང་པཱ་ལགས་གྲོངས་པའི་རྗེས་ལ། གྲོང་ཚོའི་ནང་མི་ལྟ་ག་ཡོང་རྗེས། རང་པཱ་ལགས་ཅོག་ཏུ་སྨུག་པོ་ཆགས་ཤག་ཕལ་ཆེར་དུག་ཕོག་མི་འགྲོ་ཟེར་བཤད་སོང་། ཡོད་ག་གིས་གོ་བའི་རྗེས་ལ་དངོས་གནས་རེད་བསམ་བྱས་ཟིང་བརྒྱབ་རེད། རང་ཨ་མ་ལགས། སེམས་ནག་པོ་མེད་པ་མོ་རང་གིས་ཤེས་ཀྱི་རེད་པ། རང་གི་པཱ་ལགས་ཀྱིས་ཨ་མ་ལགས་སྡུག་པོ་ག་ཚོད་བཏང་བ་ཆ་བཞག་ནས་ད་དུང་རང་དང་ཡུང་ཆང་ཡོད་རེད་པ། དེས་མ་ཚད། ང་ཚོའི་ནང་ལ་དུག་མེད་པ། མོ་རང་གིས་དུག་ག་འདྲས་སེ་རྒྱག་པ་རེད་ཨ། མཐའ་མ་དེ། རང་ཨ་མ་ལགས་ནང་དེ་གནས་ཐབས་མེད་པ་བཟོས་ནས། ཀྲའོ་ཏཱ་ལུང་མཉམ་དུ་ཕྱིན་པ་རེད། ཡོད་ག་རླུང་གིས་ད་ལྟའི་ན་ཚ་འདི་ཕོག་པ་རེད། ད་འདི་སྡིག་པའི་འཕྲུལ་རེད། རྨོ་ལགས། རྨོ་ལགས། སེམས་སྡུག་མ་གནང་དང་། རྨོ་ལགས། དེ་དུས་ང་ཆུང་ཆུང་སོང་ཙང་ཧ་གོ་གི་མེད། ད་ལྟ་ང་ཆེན་པོ་ཆགས་པ་རེད་པ། ག་འདྲས་བྱས་ནས་གནས་ཚུལ་དེ་ཡིན་གཅིག་གསལ་པོ་བཟོ་དགོས་ཀྱི། དེ་དུས་དུག་ཕོག་ཤག་ཟེར་མཁན་སུ་རེད། ཁྱེད་རང་དྲན་གནང་གི་འདུག་གས། ང་མི་འཚོལ་ག་འགྲོ་གི་ཡིན། དེ། གྲོང་ཚོའི་ནུབ་ངོས་ཀྱི་སྤོ་ཉའོ་ལགས་ཡིན་པ་ཡོད། ཁོང་སྔ་ས་ནས་གྲོངས་ཚར་བ་རེད། རང་ག་པར་སྐད་ཆ་དྲི་ག་འགྲོ་ག་ཡུང་ནན། ངས་བལྟས་ན་ད་གཡུག་ཞོག་འདི་དྲིས་བྱས་ཆོ་ག་རེ་ཡོད་རེད་ཨ། ལོ་མང་པོ་འདི་འདྲས་ཕྱིན་ཚར་བ་རེད། རང་འདི་དྲིས་བྱས་ག་རེ་བྱེད་ག་མ་གཞི་ནས་དོན་དག་ཡག་ག་ནི་ཁྱད་མ་རེད། གསང་སྤྱོད་ངོ་གིས་བལྟས་ན་དྲི་མ་ཚ་རོགས་རེད། གཡུག་ཞོག་དེ་ལས་དེ་ལས། སྐབས་བཞག་ན་དགའ་གི་རེད། ཨོང་གོ།